ཕྲུ་གུ་ཚོ་ད་རེས་རྨོ་མོ་གིས་ད་ཨ་ནི་ས་ག་ཟླ་བ་ལ་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་མཛད་པ་འཕྲིན་ལས་ཀྱི་སྐོར་ལ་ངས་སྒྲུང་ཅིག་ཁྱེད་རང་ཚོར་འདི་ཚོ་བཤད་ཡ་ཡོད། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་འདུག་ཡུལ་འདི་འདྲ་མང་ཆོས་གསུང་ག་ཕེབས་དུས་ད་ལུང་པ་གཅིག་ལ་ཕེབས། ད་དེའི་ཆོས་གནང་འགྲོ་གནང་དུས་ཙམ་ནས་ས་ཆ་དེ་ཨ་ནི་དེ་ད་ལུང་པ་དེ་མི་དེ་གས་བདུད་ཀྱི་བཟོ་འདྲ་བྱས་ཆོས་ལ་མ་དགའ་མཁན། ཨ་ནི་དེ་གས་ཀྱི་གྲ་སྒྲིག་ར་བ་གས་མ་ཞུས་བྱས་ས་ཆ་དེ་བཙོག་པ་བཞག་བྱས་ད་དེའི་སངས་རྒྱས་ད་ཆོས་གནང་ས་དེ་གཙང་མ་ཅིག་བཟོས་ཡོད་མ་རེད། དེ་མེད་དུས་ད་ཤ་བ་གཅིག་ཡོང་བྱས་ནས་ཤ་དེ་གས་གཙང་མ་བཟོས་ནས་སྤང་དེ་ཚོ་བཏིང་རྩྭ་སྔོན་པོ་དེ་ཚོ་བཏིང་སངས་རྒྱས་བཞུགས་ས་གཙང་མ་བཟོས། བྱས་ད་མི་མང་ཡང་ཆོས་ཞུ་མཁན་དེ་ཚོ་དེ་ཁོ་རང་ཚོ་བདུད་ཀྱི་བཟོ་དེ་ཚོ་མ་ཡོང་རེད། མ་ཡོང་ནས་ད་ཤ་བ་དེ་ཁོ་རང་གི་ཆོས་ཞུ་ད་སངས་རྒྱས་སྐུ་མདུན་ཆོས་ཞུ་མཁན་དེ་ད་ཤ་བ་དེ་ཆགས་རེད། ད་ཤ་བ་དེ་གི་ཆོས་གནང་རོགས་གནང་ཟེར་དུས་སངས་རྒྱས་ཀྱིས་གསུངས་རེད། ད་ངས་ཁྱེད་རང་ལ་ཨ་ལས་སྒྲུང་ཅིག་བཤད་འོ། ཨ་ནི་ཡུལ་གཅིག་ལ་རྒྱལ་པོ་བིམ་བི་ས་ར་ཞུ་མཁན་ཅིག་རྒྱལ་པོ་དཔེ་སྙིང་རྗེ་ཆེན་པོ་རྒྱལ་པོ་དཔེ་ཡག་པོ་ཅིག་མི་སེར་ལ་འདི་གནང་མཁན་ཡག་པོ་ཅིག་ཡོད་རེད་དེ། ཡིན་ནའི་ཁོ་རང་རི་དྭགས་སྟག་ད་ཤ་དང་དེ་ཚོ་བསད་ཡག་ལ་དགའ་པོ་རི་དྭགས་རང་སྐྱོན་མཁན་ཅིག་ཡོད་རེད། དེ་གསུངས་རེད་ད་ཤ་བ་དེ་ལ། ཨ་ནི་རི་དྭགས་སྐྱོན་མ་ཚད་ད་གཡོག་པོ་མང་པོ་ཁྲིད་མདའ་རྒྱབ་བྱས་ནས་ད་རི་དྭགས་དེ་འདྲའི་རྨས་རྨས་ཨ་ནི་རི་མར་ཟག་རྐང་པ་ལག་པ་ཆག་བྱས་ནས་རི་དྭགས་ཉི་མ་རེ་རེ་མང་པོ་ཤི་འགྲོ་བ་རེད་ད། ད་དེ་ཡིན་དུས་ད་འདི་ཕོ་བྲང་འདི་རྒྱབ་ལོགས་རི་དེ་ལས་ད་ཤ་བ་གི་ཁང་བསྡད་ཡོད། ཡིན་ནའི་ད་ཤ་བ་འདི་གས་ཀྱི་ད་ང་ཚོ་ཉི་མ་རེ་རེ་ཨིན་དེ་མང་པོ་རྒྱལ་པོ་ཕེབས་ནས་བསད་པ་ཡིན་ན། ད་ང་ཚོ་ཤ་བ་དེ་ཚོ་ལྷག་ས་མ་རེད། ད་ང་ཚོ་ཤ་བ་གི་རྒྱལ་པོའི་སྐུ་མདུན་བཅར་ནས་ད་རྒྱལ་པོ་སྐུ་མདུན་བཅར་ནས་ཅིག་ཞུས་ན་མ་གཞི་འགྲིག་ས་མ་རེད་ཟེར་ནས་ཁོང་ཚོ་ད་རུག་རུག་བྱས་ནས་རྒྱལ་པོ་སྐུ་མདུན་བཅར་རེད། ཤ་བ་གི་རྒྱལ་པོ་དེ་སྐུ་མདུན་བཅར་ནས་ད་གནས་ཚུལ་འདི་གས་ཞུ་དུས་ནི་རྒྱལ་པོ་དེ་བློ་ཕམ་ཆེན་པོ་བྱས་ནས་ད་རྒྱལ་པོའི་སྐུ་མདུན་ངས་ཞུ་ག་ཕྱིན་དགོས་ཟེར་ནས་རྒྱལ་པོའི་སྐུ་མདུན་ཁོ་རང་བཅར་རེད། ད་ཤ་རྒྱལ་པོ་དེ་བཅར་དུས་ཙ་ནས་རྒྱལ་པོ་ཁོ་རང་གཟིགས་པ་ད་ག་ཤ་དེ་མ་འདྲ་བྱས་རེད། ད་སྟོབས་དང་ལྡན་པ་དཔེ་རྫིག་པོ་ཞེ་པོ་བྱས་རེད། རྒྱལ་པོ་ཁོ་རང་ད་ཤ་གཞན་དག་དང་མ་འདྲ་ཟེར་ན་ཁོ་རང་ག་ཡིན་ཟེར་དུས་ང་ཤ་གི་རྒྱལ་པོ་ཡིན་གསུངས་རེད། ག་ཡིན་ན་ཟེར་དུས་ད་རྒྱལ་པོ་ཁྱེད་རང་རི་དྭགས་སྐྱོན་ག་རྟག་པར་ཕེབས་མང་པོ་ཅིག་བསད། མང་པོ་ཅིག་རྨས་རྐང་པ་ལག་པ་ཆག་བྱས་ནས་ང་ཚོ་ཤ་གང་ག་རྫོགས་འགྲོ་ས་རེད། ད་འདི་ག་རེ་བྱས་པ་དགའ་འདུག་ད་ཉི་མ་རེ་རེར་འདི་འདྲ་ཤི་མི་དགོས་ཅིག་རྒྱལ་པོ་ཁྱེད་རང་དགོངས་པ་བཞེས་རོགས་གྱིས་ཟེར་ནས་རྒྱལ་པོ་ཞུས་རེད་ད། རྒྱལ་པོ་ཞུ་དུས་ད་རྒྱལ་པོས་སང་ཉིན་ནས་ད་ཨ་ནི་རི་དྭགས་གང་ག་བསད་མེད་ཡོང་ད་རེ་རེ་ཨ་ནི་ཁྱེད་རང་ཚོ་ད་ཡོང་རེས་ཡོང་རེས་བྱས་ནས། ཨ་ནི་འདི་ཕུལ་གི་ཡིན་ཟེར། ད་ཁོ་ཚོ་འགྲོ་རེས་འགྲོ་རེས་བྱས་ནས་ད་ཤ་རེ་རེ་འདི་རྒྱལ་པོའི་རི་དྭགས་རྒྱག་ཡ་རེད། ད་བསད་ཡ་དེ་ཁོ་རང་གཡོག་པོ་ཅིག་ཕེབས་བྱས་ནས་རྟ་ཞོན་ནས་ཡོང་གི་རེད་ད། ཨ་ནི་འདི་ཡིན་དུས་ད་ཁྱེད་འགྲོ་རེས་གཅིག་འཁྱེར་དུས་ཙ་ནས་ཤ་མོ་ཅིག་ད་འགྲོ་རེས་འཁྱེར་ད་ཁོ་རང་ཉི་མ་མང་པོ་ཅིག་ཕྱིན་ཚར་བཞུགས་ཏེ། ད་འགྲོ་དུས་ཙ་ནས་ད་མོ་འགྲོ་བ་ལ་མོ་རང་ཤ་བ་ཡི་གོ་གོ་ཕྲུ་གུ་སྐྱེ་ཡ་ཡོད། སྐྱེ་བོ་ཡོད་དུས་ད། ང་འགྲོ་མི་དགོས་ཅིག་ཏོག་ཙམ་ཕར་འགྱངས་རོགས་གནང་ཟླ་བ་གཅིག་ཙམ་ཅིག་ག་ཡིན། ཨ་ནི་ངུས་བསྡད་ད་མོ་རང་ངུས་བསྡད་དུས་ཨ་ནི་ད་ག་རེ་བྱས་པ་རེད་ཟེར་དུས། ཨ་ནི་ཁྱེད་རང་ཨ་ནི་འགྲོ་དགོས་རེད་ཟེར་དུས་ད་ང་སྤུ་གུ་ཡོད། ད་ང་ཤི་ནས་ང་སྤུ་གུ་འདི་སྐྱེས་ནས་ང་ཤི་བ་ཡིན་ནའི་ཨ་ནི་སྤུ་གུ་འདི་ལྷག་གི་རེད། འདི་ཡིན་ཙང་ནས་ཟེར་ནས་ཨ་ནི་མོ་ངུས་ནས་ཞུས་ཙང་ཨ་ནི་ཤ་རྒྱལ་པོ་འདི་ཧང་སངས་ནས། ད་འགྲིག་གི་རེད་གསུངས་རྗེས། སང་ཉིན་དེ་མོ་རང་ཚབ་ལ་ཤ་རྒྱལ་པོ་ཁོ་རང་དེ་གས། ཨ་ནི་རྒྱལ་པོ་རི་དྭགས་རྒྱབ་ས་དེ་ཤ་རྒྱལ་པོ་ཁོ་རང་ཨ་ཅེ་དེའི་ཚབ་ལ། ཨ་ནི་རྒྱལ་པོ་ཁོ་རང་ཕེབས་བཞུགས། ཕེབས་དུས་གཡོག་པོ་དེ་ཚོས་ཕེབས་ནས་བལྟ་དུས་ནས་ཨ་ད་རེས་ཤ་མཐོང་མ་མྱོང་བའི་ཆེན་པོ་དཔེ་རྫིག་པོ་ཅིག་འདུག་ཟེར་ནས་ཁོ་ཚོས་གཡོག་པོ་དེ་ཚོས་མདའ་རྒྱབ་བྱས་ནས། རྒྱལ་པོ་གི་མཐོང་དུས་ཙ་ནས་ཤ་ད་ག་རྨས་བྱས་ནས་ད་ཤི་འགྲོ་ཤི་འགྲོ་བྱས་ནས་རྒྱལ་པོ་ད་ག་འདི་བཟོས་བཞག་རེད། དེ་ཡིན་དུས་ཨ་ནི་རྒྱལ་པོས་ད་ག་རེ་བྱས་པ་རེད་སྐད་ཆ་དྲིས་ནས་ཁོང་ཚོ་གཡོག་པོ་ཚོ་དྲིས་དུས་ད་ཤ་མོ་དེ་གི་ཚབ་ལ་ཨ་ནི་རྒྱལ་པོ་ཁོ་རང་རང་ཨ་ནི་འདི་བྱས་པ་རེད། ཤ་མོ་དེ་ལ་སྤུ་གུ་སྐྱེ་ཡ་ཡོད་རེད། འདིའི་ཚབ་ལ་རྒྱལ་པོ་ཁོ་རང་གི་ད་ཤ་མོ་དེ་གི་ཚབ་ལ་ཡ་ཨ་ནི་ཁོ་རང་འདི་གནང་ཙང་རྒྱལ་པོ་འགྱོད་པ་ཞེ་པོ་ཅིག་སྐྱེས་ནས་ད་ཁོ་རང་གི་ཧ་གོ་ཡོད་མ་རེད། འདི་རྒྱལ་པོ་ཡིན། ཨ་ནི་འདི་བྱས་རེད། རྒྱལ་པོས་ད་ད་ནས་བཟུང་བ་བྱས་ན་ང་འདི་འདྲའི་ཤ་བ་ལ་མདའ་རྒྱབ་ནས་བསད་ཡག་དང་འདི་ཚོ་སྤངས་པ་ཡིན། ཨ་ནི་ག་རེ་ནས་སངས་རྒྱས་བཅོམ་ལྡན་འདས་བཤགས་པ་ཕུལ་བྱས་དཀོན་མཆོག་ད་ད་ནས་བཟུང་བ་བྱས་ང་སེམས་ཅན་གཅིག་ཀྱང་བསད་ཀྱི་མེད། སངས་རྒྱས་ཡ་ཐོ་དཔེ་དེ་ག་ལ་བཤགས་པ་ཕུལ། ཨ་ནི་ད་ནས་བཟུང་བ་བྱས་ང་འདི་འདྲའི་སེམས་ཅན་བསད་ཡག་གི་འདི་ཚོ་སྤངས་པ་ཡིན་ཟེར་ནས་ཨ་ནི་ཁོ་རང་འགྱོད་པ་ཞེ་པོ་ཅིག་སྐྱེས་འདུག་ཟེར་ནས། ཨ་ནི་འདུག་སེ་རང་ཡིན་ཕར་སོང་།